ད་རིང་བོད་རྒྱལ་ལོ་2139་བོད་ཟླ་8་པའི་ཚེས་24་དང་ཕྱི་ལོ་2012་ཟླ་བ་10་པའི་ཚེས་9་གཟའ་མིག་དམར་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་མཛད་འཕྲིན་རྒྱ་ཆེ་སྐྱོང་བཞིན་པ་རེད་འདུག་མཛད་འཆར་ནང་ད་རིང་༸གོང་ས་མཆོག་གིས་ཨ་རིའི་སེ་རི་ཁུ་སི་ཞེས་པའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་མང་ཚོགས་ལ་ཚང་མས་བསམ་བློ་གཅིག་གྱུར་གྱི་ཐོག་ནས་རྩོད་རྙོག་འདུམ་འགྲིག་བྱེད་ཕྱོགས་སྐོར་ལ་བཀའ་སློབ་སྩལ་གནང་གི་ཡོད་པ་དང་། སང་ཉིན་མཐོ་སློབ་གཞན་ཞིག་ཏུ་བྱམས་བརྩེའི་སྐོར་ལ་བཀའ་སློབ་ཀྱི་མཛད་འཆར་ཡོད་པ་རེད་འདུག་ད་རིང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གསར་འཛུགས་གནང་ནས་ལོ་ངོ་7་འཁོར་ཡོད་པ་རེད། དགེ་ལས་སློབ་ཕྲུག་ཚོས་ལོ་འཁོར་དུས་དྲན་སྲུང་བརྩི་གནང་འདུག་སློབ་གྲྭ་འདི་ཕྱི་ལོ་2005་ལོའི་ཟླ་བ་10་པའི་ཚེས་10་ཉིན་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞིའི་འོག་ནས་བཙུགས་གནང་བའི་སློབ་གྲྭ་དང་པོ་དེ་རེད། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཞེས་པའི་མཚན་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་རིག་རྩལ་གྱི་སྟོབས་ཤུགས་གང་ཡོད་པ་དེ་འབྱུང་འགྱུར་གྱི་མི་རབས་ཚོས་བསྐྱར་གསོ་ཐུབ་པ་ཞིག་ཤེས་ཡོན་སྲིད་བྱུས་ཀྱི་ལམ་སྲོལ་འདིའི་འོག་ནས་ཡོང་རྒྱུ་ལ་ཐུགས་རེ་དང་ཐུགས་སྨོན་ཡིད་ཆེས་གནང་ནས་མཚན་གནང་བ་ཞིག་རེད། སློབ་གྲྭ་འདི་ནི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་སའི་སློབ་གྲྭ་ཞིག་རེད། སློབ་གྲྭ་འདིའི་དམིགས་ཡུལ་གཙོ་ཆེ་ཤོས་ནི་བོད་པའི་སྐད་ཡིག་གོང་འཕེལ་དང་། སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་ཟུང་དུ་འབྲེལ་བའི་དགེ་རྒན་དང་ལས་བྱེད་གང་མང་འཚར་ལོངས་འབྱུང་ཐབས་ཀྱི་ཉམས་མྱོང་གསོག་ཡུལ་གྱི་གཞི་རྟེན་ཞིག་དང་། མ་འོངས་པར་སློབ་ཕྲུག་འདི་དག་རིམ་པས་བོད་པའི་སློབ་གྲྭ་ཚང་མའི་ནང་དུ་ཁྱབ་སྤེལ་གྱིས་སྲིད་བྱུས་འདིའི་འོག་ནས་འགྲོ་ཐུབ་པ་ཞིག་བཟོ་རྒྱུའི་ཕུགས་དམིགས་བཅངས་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉི་མ་6་རིང་གི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གཉིས་པ་ཚེས་6་ཉིན་མཇུག་སྒྲིལ་འདུག་སེ་ལ་ཀུའི་བོད་ཁྱིམ་དུ་མཇུག་བསྡོམས་མཛད་སྒོ་ཚོགས་སྐབས་སྐུ་མགྲོན་གཙོ་བོར་དཔལ་ས་སྐྱ་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་མེས་རྒན་རིན་པོ་ཆེ་མཆོག་གདན་འདྲེན་ཞུས་འདུག་སློབ་མ་ཚོས་དབྱངས་དང་གསལ་བྱེད་ཆུ་འོད་སོགས་སློབ་གྲྭའི་སློབ་ཚན་ཐོག་རིགས་ལམ་རྟགས་གསལ་བཏང་ནས་ཕན་ཚུན་ཉམས་མྱོང་སྤེལ་རེས་ཡང་གནང་འདུག་སྐུ་མགྲོན་གཙོ་བོ་མཆོག་ནས་རིགས་ལམ་འདུ་འཛོམས་ལ་ཆ་ཤས་ལེན་མཁན་ཚོར་ལག་འཁྱེར་གནང་ཡོད་པ་རེད་འདུག་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གཉིས་པ་འདི་བཞིན་ལྡེ་ར་ལྡུན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དུ་ཟླ་བ་འདིའི་ཚེས་1་ནས་འགོ་འཛུགས་གནང་བ་རེད། ཚོགས་འདུའི་ཉིན་གཉིས་སྤོན་ཊ་གཏན་སློབ་ཏུ་གནང་འདུག་རིགས་ལམ་འདུ་འཛོམས་འདིར་མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ། རྡ་ས་བོད་ཁྱིམ། དབུས་བོད་སློབ་འཛིན་ཚོགས་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་བདུན་ནས་བུ་20་དང་བུ་མོ་20་བཅས་ཀྱིས་ཆ་ཤས་བླངས་ཡོད་པ་རེད། 2013་ལོར་རྒྱ་གར་ལྷོ་ཕྱོགས་དང་དེ་ནས་རྡོ་རྗེ་གླིང་དང་བལ་ཡུལ་སློབ་གྲྭ་བཅས་སོ་སོར་རིགས་ལམ་འདུ་འཛོམས་ཐེངས་གསུམ་པ་དང་བཞི་པ་བཅས་གནང་རྒྱུའི་བང་བསྒྲིགས་འདུག་ཁ་སྔོན་ཚེས་4་ཉིན་ཧྥ་རན་སི་གྲོང་སྡེ་ལས་ཁུངས་ཁག་དྲུག་གིས་བོད་ཀྱི་གྲོང་ཁྱེར་དྲུག་བདག་པོ་རྒྱག་རྒྱུའི་ཁས་ལེན་གནང་འདུག་མཛད་སྒོའི་སྐབས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་ཧྥ་རན་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་མཉམ་ཞུགས་དང་། བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་ཡང་གནང་འདུག་གྲོང་ཁྱེར་དྲུག་གི་སྤྱི་ཁྱབ་པ་ཚང་མ་ཡང་ཕེབས་འདུག་དེའི་དམིགས་ཡུལ་ནི་རྒྱ་ནག་གཞུང་གི་སྲིད་བྱུས་འོག་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དང་བཅས་པ་རྩ་མེད་འགྲོ་བའི་ཉེན་ཁ་ཡོད་པས་མ་ཚད། བོད་མི་ཚོ་སོ་སོའི་ལུང་པའི་ནང་གྲངས་ཉུང་མི་རིགས་སུ་ཆགས་ནས་བོད་དེ་རྒྱ་ཡུལ་ལ་བསྒྱུར་བའི་ཉེན་ཁ་ལས་སྐྱོབ་པའི་ཆེད་དུ་རེད་འདུག་ཧྥ་རན་སི་གྲོང་སྡེ་དྲུག་ནས་བདག་གཅེས་གནང་རྒྱུའི་བོད་ཀྱི་གྲོང་ཁྱེར་ཁག་དྲུག་པོ་ནི་བརྙན་པར་ནང་གསལ་བ་དེ་དག་རེད་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་འབྲུག་ལོ་ཡི་བོད་ཟླ་8་པའི་ཚེས་25་རེས་འགྲོ་ཟླ་སྐར་ནབ་སོ་དང་། སྤྱི་ཟླ་10་པའི་ཚེས་10་རེས་གཟའ་ལྷག་པ། འབྱུང་འཕྲོད་མེ་ཆུ། ཚེས་ཆ་གཞན་པའི་དུས་རྒྱུན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། ཁྱད་པར་དུ་རེས་གཟའ་ལྷག་པ་གཟའ་ཡི་གནམ་གྱི་ཡིན་པ་མ་ཟད། ཉིན་འདིར་གཉེན་གྱི་གནམ་སྒོ་ཡང་འཁེལ་ཡོད་པས་བག་མ་གཏོང་ལེན་དང་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་། ལྷག་པར་དུ་སྔ་དྲོ་ཕྱག་ཚོད་7་པ་ནས་དགོང་མོ་ཕྱག་ཚོད་7་པ་དང་སྐར་མ་23་བར་བི་ཏི་ནུབ་བྱང་ནས་ཤར་ལྷོ་ཕྱོགས་སུ་བསྒྱུར་བའི་ཕྱོགས་དེ་ཞལ་ཕྱོགས་ནས་གལ་ཆེན་ལས་དོན་འགོ་བརྩམ་མི་རུང་། ཁྱད་པར་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ཉེན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་འབྲུག་ལོའི་བོད་ཟླ་8་པའི་ཚེས་26་རེས་འགྲོ་ཟླ་སྐར་རྒྱལ་དང་། སྤྱི་ཟླ་10་པའི་ཚེས་11་རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། དབང་བསྐུར་བ། སྦྱིན་སྲེག་དང་གཏར་སྲེག་བྱེད་པ། མོ་དང་རྩིས་བརྒྱབ་པ། སློབ་གྲྭ་ཐོག་མ་ཕྱིན་པ། སྐྱེད་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་བཅས་བཟང་བ་ཡོད། ཁྱད་པར་ལོ་ཟླ་རྟ་ཡོས་གཉིས་ཀྱི་བླ་གཟའ་དང་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་འཁེལ་བས་ལམ་འགྲོ་ཆེ་བ་ཡོད། གཞན་ཡང་ལོ་ཟླ་གླང་ལུག་དང་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་བས་ཚེས་ཆ་བཟང་ན་ཡང་གལ་ཆེའི་ལས་དོན་རྣམས་འཛེམ་ན་བཟང་བ་ཡོད། འོན་ཀྱང་འདི་ཉིན་ཀླུ་གཏོར་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཆར་འབེབས་ལ་སོགས་ཀླུ་ཡི་ཆོ་ག་སོགས་གནང་མི་རུང་། དེ་ཉིན་ཐུགས་སྣང་དགོས་རྒྱུ་ལ་གོང་གི་ལས་དོན་རྣམས་ཞོགས་པ་ཕྱག་ཚོད་7་པ་དང་སྐར་མ་24་གོང་ལ་འགོ་བརྩམ་དགོས། གང་ཡིན་ཟེར་ན་སྔ་དྲོ་ཕྱག་ཚོད་7་པ་དང་སྐར་མ་24་ནས་འབྱུང་འཕྲོད་ཆུ་རླུང་རྒྱུ་བའི་ཚེས་ཆ་ཞན་པ་ཡོད། དེ་ཉིན་མཁའ་གི་གནམ་སྒོ་འཁེལ་བས་ དམིགས་བསལ་སྤང་བྱ་ནི་མཁར་ལས་རིགས་འགོ་འཛུགས་མི་རུང་། དཔེར་ན་ཁྱིམ་ས་འཛིན་པ། ཁང་པ་སྤོ་བ། དེ་བཞིན་ཁང་པ་ཉམས་གསོ་བཅས་གནང་མི་རུང་། ཡང་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་ཕྱོགས་བསྐྱོད་ལ་ཉེན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་ཕྱོགས་བསྐྱོད་ངེས་པར་དུ་གནང་དགོས་ཚེ། དེའི་ཟློག་ཐབས་སུ་ནང་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་བཙགས་པའི་གཏོར་བྱེད་བྱས་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།